ང་ནི་བོད་ཆེན་པོ་གི་བཙན་པོ་ཐ་མ་འུ་དུམ་བཙན་པོ་ཡིན། མིང་ངོ་མ་ལ་དར་དམར་ཟེར། ང་བཙན་པོ་གི་ཁྲི་ལ་བཞུགས་རྗེས་མིང་ལ་འུ་དུམ་བཙན་ཞེས་གསོལ་སོང་། རྗེས་རབས་པ་ཚོས་ང་ལ་རླུང་དར་མ་ཞེས་པའི་མིང་སྤོས་ནས་དམའ་འབེབས་ཟེར་བཞིན་ཡོད། ངའི་ཨ་མྱེས་ནི་ཁྲི་སྲོང་ལྡེ་བཙན་ཡིན། ངའི་ཕུ་བོ་ནི་ཁྲི་རལ་པ་ཅན་ཡིན། འདི་འདྲ་བའི་ཁོར་ཡུག་ནང་དུ་ང་རང་ཡང་སངས་རྒྱས་ཆོས་ལུགས་ལ་བཀུར་སྟི་དང་མོས་གུས་ཟེར་མཁན་ཞིག་ཡིན། ཁྱོད་ཚོས་ལོ་རྒྱུས་ཡིག་ཆ་ལ་ལྟོས་ནས་ང་ནི་སྔོན་མེད་དང་གཏིང་ཤུགས་ཀྱང་རྒྱས་པར་མཛད་མྱོང་པའི་བཙན་པོ་ཡིན་པར་ཤེས་ཐུབ། ཕུ་བོ་ཁྲི་རལ་པ་ཅན་ཁོས་བོན་ཆེན་པོ་བྲན་ཁ་སྤར་གྱི་ཡོན་ཏན་ལ་བློན་ཆེན་པོ་ལས་ལྷག་པའི་ཆེ་དབང་གནང་མྱོང་། བོན་ཆེན་པོ་ཟེར་བ་ནི་དགེ་འདུན་པ་ཆབ་སྲིད་ཞུ་དུས་ཀྱི་གོ་གནས་ཤིག་ཡིན། བོན་ཆེན་པོ་དེས་ཆབ་སྲིད་ལ་བརྟེན་ནས་དགེ་འདུན་པ་ལ་ཕན་པའི་སྲིད་ཇུས་མང་པོ་སྤེལ་མྱོང་། དེ་རྗེས་སྐྱ་སེར་གཉིས་ཆབ་སྲིད་ཀྱི་དབང་ཆ་འཕྲོག་རྩིས་བྱས་ནས་བོན་ཆེན་པོ་བྲན་ཁ་སྤར་གྱི་ཡོན་ཏན་བསད་སོང་། ཡིན་ན་ཡང་ཁོས་སྤེལ་བའི་སྲིད་ཇུས་དེ་ཚོ་ད་རུང་བཅོས་མེད། ངས་སྲིད་འཛིན་པའི་སྐབས་སུ། སངས་རྒྱས་ཆོས་ལུགས་ནི་སད་མི་བདུན་ནས་རབ་གསུམ་རེ་ལ་འབངས་མི་ཁྱིམ་ཚང་བདུན་རེ་ཕུལ་དགོས་པའི་དུས་ལ་སླེབས་འདུག་ངའི་ཕུ་བོ་ནད་ན་ནས་འདས་རྗེས་ང་རང་བློན་ཆེན་སྦས་རྒྱ་ཏོ་རེ་སྟག་སྣང་གི་རྒྱབ་སྐྱོར་ལ་བརྟེན་ནས་བཙན་པོ་གི་ཁྲི་ལ་བཞུགས། ཡིན་ན་ཡང་ངའི་ཕུ་བོ་འདས་པའི་ལོ་དེ་ལ་ཁོ་བོའི་བུ་འོད་སྲུང་སྐྱེས་སོང་། ང་དང་བློན་ཆེན་སྦས་རྒྱ་ཏོ་རེ་སྟག་སྣང་ལ་མི་དགའ་བའི་སྐྱུ་རུ་ལེགས་སྒྲ་ཟླ་ལྡན་གཙོ་བྱས་པའི་བློན་པོ་འགས་འོད་སྲུང་ལ་གསོ་སྐྱོང་བྱས་ནས་ངའི་ཆབ་སྲིད་ལ་འཕྲོག་པའི་གྲ་སྒྲིག་བྱས། ང་ལག་ཏུ་འཕྲོད་པའི་བོད་ཆེན་པོ་འདི་ནང་དུ་འབྲོག་སྦས་གཡུ་འཕྲུལ་ལྟ་བུ་ཁྱིམ་རྒྱུད་རྙིང་པ་གི་བློན་ཆེན་རྣམས་ཀྱིས་ཆབ་སྲིད་ཀྱི་འཐབ་རྩོད་ཡུན་རིང་བྱེད་བཞིན་པ་དང་། ཕྱི་རུ་བན་བོན་གྱི་འཐབ་རྩོད་ཤིན་ཏུ་ཆེན་པོ་སོང་བ་དང་། ཆོས་ལུགས་ཀྱི་ཤུགས་རྐྱེན་ཆེ་དྲགས་པས་ཆབ་སྲིད་དང་དཔལ་འབྱོར་དམག་དོན་སོགས་གནོད་སྐྱེལ་བཞིན་འདུག་ངས་གནད་གཞི་འདི་གཉིས་ལ་དམིགས་ནས། ཆོས་ལུགས་ཀྱི་ཤུགས་རྐྱེན་དམའ་རུ་གཏོང་བའི་སྲིད་ཇུས་མང་པོ་ཁྱབ་བསྒྲགས་བྱས་ནས། ཆོས་དང་སྲིད་གཉིས་འབྲེལ་བ་མེད་པའི་ཀུན་རྫོབ་ཅན་གྱི་རྒྱལ་ཁབ་ཅིག་འཛུགས་སྐྲུན་བྱེད་བསམ་པ་ཡིན། ཡིན་ན་ཡང་ངའི་སྲིད་ཇུས་དེ་ཚོ་ལ་མི་དགའ་བའི་བློན་པོ་མང་པོ་བྱུང་། དེ་རྗེས་དགེ་འདུན་པ་ལྷ་ལུང་དཔལ་གྱི་རྡོ་རྗེ་ཡིས་ང་བསད་རྗེས་བྲོས་སོང་། ང་ཤི་རྗེས་ངའི་བུ་ཡོན་ཏན་དང་ཁྲི་རལ་པ་ཅན་གྱི་བུ་འོད་སྲུང་གཉིས་བཙན་པོ་གི་ཁྲིའི་ཆེད་དུ་རང་རང་ལ་རྒྱབ་སྐྱོར་བྱེད་པའི་བློན་པོ་ལ་བརྟེན་ནས་དབུ་རུ་དང་གཡོ་རུ་གི་འཐབ་འཁྲུག་འགོ་བརྩམས། ལོ་འགའ་རྗེས་སུ་འབངས་གྱེན་ལོག་གཅིག་རྗེས་གཉིས་མཐུད་ལངས་ནས་ང་དང་ངའི་མེས་པོའི་བང་སོ་མང་པོ་བཤིག་པ་མ་ཟད། བོད་ཆེན་པོ་ཟེར་བའི་རྒྱལ་ཁབ་འདི་ཡང་རིམ་བཞིན་འཐོར་སོང་།